བྱས་ཙང་གལ་སྲིད་ཁྱེད་རང་གིས་ཇ་དེ་མདོག་ལ་བལྟས་བྱས་ཇ་དེ་ཞིམ་མདོག་ཁ་པོ་ཅིག་མི་འདུག་ང་བཏུང་གི་མེད། ཞིམ་པོ་ཡོད་ས་མ་རེད་ལབ་པ་ཡིན་ན། དངོས་གནས་ཞིམ་པོ་ཡོད་མེད་དེ་ཁྱེད་རང་གིས་ཧ་གོ་གི་མ་རེད། ག་རེ་བྱས་ལབ་དུས་ཙམ་པ་ཇ་ཞིམ་པའི་བྲོ་བ་ལ་ལྟོས་ལབ་དང་ཡིན་གཅིག་མིན་གཅིག་བྲོ་བ་ལྟ་དགོས་རེད། བྱས་ཙང་ཞིམ་པོ་ཡོད་མེད་དེ་སྤྱིར་བཏང་ད་ག་རེ་ཡིན་ནའི་ད་དེང་སང་མི་ཚེ་དེང་སང་སྤྱི་ཚོགས་དེ་ཚང་མ་མིག་ལ་མཛེས་པོ་ཞེ་པོ་དགོས་རེད། ཁ་ལག་ཡིན་ནའི་སྙིང་རྗེ་མོ་ཞིམ་མདོག་ཁ་པོ་བལྟས་པ་ཙམ་གྱིས། ཨ་ནི་ཇ་ཡིན་ནའི་ཞིམ་མདོག་ཁ་པོ་དགོས་རེད་དེ། ཡིན་ནའི་ད་ཇ་ཟེར་ཡ་དེ་མ་བཏུང་ན་བྲོ་བ་ག་འདྲ་ཡོད་མེད་ཧ་གོ་མ་རེད་ཟེར་བ། ག་རེ་ཧ་གོ། ཁྱེད་རང་གིས་ཕར་བལྟས་དུས་ཇ་དེ་ཞིམ་མདོག་ཁ་པོ་རེད་ཡ། བཏུང་དུས་ཙམ་པ་ལ་ཚ་བོ་ཚ་བོ་ཡིན་འདྲ་ཡིན་སྲིད། ག་རེ་ཧ་གོ། བྱས་ཙང་ཨ་ནི་ཕ་མས་སྤུ་གུ་བསླབ་བྱ་རྒྱབ། ག་རེ་བྱས་ལབ་དུས་ཙམ་པ་ལ་ད་ང་ཚོ་སྔོན་མ་འབྲུམ་ཆུང་བ་ལ་ད་སྤུ་གུ་དེ་རྐུ་མ་རྒྱབ་རྒྱབ་རྒྱབ་མཐའ་མ་བཙོན་ཁང་ནང་ཚུད་དུས་ཙམ་པ་ཨ་ནི་ང་ཨ་མའི་འོ་མ་ཐེངས་མ་གཅིག་བྱིན་ན་འགྲིག་གི་རེད་པས་ཟེར་ནས་ཨ་མའི་འོ་མ་བཏུང་དུས་ཙམ་པ་ཁོས་ཨ་མའི་འོ་མ་ལ་སོ་བརྒྱབ་བྱས། ཁྱོད་རང་རེད། སྔོན་མ་ང་ཁབ་དང་སྐུད་པ་རྐུ་མ་རྒྱག་དུས་ནས་ཁྱོད་སྡུག་ཅག་རེད་ལབ་མ་སོང་ཟེར། དེ་རིང་གནས་བབ་འདི་ལ་སླེབས་ཡ་དེ་ཚང་མ་ཁྱོད་རང་གིས་བཟོས་རེད། བྱས་ཙང་ཁོ་རང་གིས་ཨ་ནི་ག་འདྲ་བྱེད་ས་དེ་ཨ་མ་ཆགས་བསྡད་ཡོད་རེད། ག་རེ་བྱས་ན་ད་ཕ་མ་ཟེར་ཡ་དེ་སྤུ་གུའི་དགེ་རྒན་དང་པོ་སོང་ཙང་དཀར་པོ་ནག་པོ་ལབ་ཡ་དེ་ད་ལོ་18 19 20་ཙམ་མ་སླེབས་སུ་བར་དུ་ལབ་དགོས་རེད། ད་སྤྱིར་བཏང་བྱས་ན་ཕྱི་རྒྱལ་དེ་བ་ཡིན་ན་མང་ཆེ་16་ནས་ཁོ་ར་ད་ཆེན་པོ་ཆགས་རེད། 18་ཟེར་དུས་ཙམ་པ་ནང་ནས་ཕུད་བཞག་གི་རེད། ད་མང་ཆེ་ལ་ཡིན་ད། ད་སོ་སོ་ནང་གཟིམ་བསྡད་རེད། བར་དུ་བ་ནང་འགྲོ་ཚེ་ག་རེ་ཤེ་རིང་དེ་འདྲས་བསྡད་དགོས་དོན་ནས་རེད། ག་འདྲས་འགྲོ་འདྲས་རང་རེད་ད། ཡིན་ནའི་ད་ང་ཚོ་བོད་པའི་སྤུ་གུ་ཟེར་ཡ་དེ་ཆེན་པོ་ཆགས་ཡ་མེད་པ་སོང་ཙང་ཨ་ནི་ལོ་25་ཙམ་སླེབས་ནས་ད་དུང་བསླབ་བྱ་རྒྱག་དགོས་རེད། བྱས་ཙང་ད་སྤུ་གུ་དེ་འདི་འདྲའི་ཁ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཨ་མས་ཆུང་ཆུང་ནས་ད་བའི་ཁབ་དང་སྐུད་པ་རྐུ་མ་རྒྱབ་དུས་ནས་སྡུག་ཅག་རེད། ད་འདི་ཁྲིམས་ནས་འགལ་རེད། སྡིག་པ་ཚབས་ཆེན་བསགས་རེད། དེ་འདྲས་ལབ་ཡོད་ན་ཕལ་ཆེར་སྤུ་གུ་དེ་དེ་རིང་གནས་བབ་དེ་སླེབས་ཡོད་ཀྱི་མ་རེད། མ་རེད་པས། བྱས་ཙང་ཨ་ནི་དགེ་རྒན་གྱིས་དགེ་ཕྲུག་བསླབ་བྱ་རྒྱག་ཡ་གལ་ཆེན་པོ་རེད། ག་རེ་བྱས་ལབ་དུས་ཙམ་པ་ལ་ད་གཅིག་ནས་བཤད་ན་དགེ་རྒན་ཁ་ཤས་ནི་ཕ་མ་ལས་ལྷག་རེད། གཉིས་ནས་བཤད་ན་དགེ་རྒན་ཁོ་རང་གི་ལས་འགན་ཆགས་ཡོད་རེད། ག་རེ་བྱས་ན་ད་དགེ་རྒན་དེ་བསྟེན་དུས་ཙམ་པ་ལ་མི་ཚང་མས་དགེ་རྒན་བཟང་པོའི་དགེ་ཕྲུག་ཟེར་ལབ་ཀྱི་ཡོད་ར་ཡ། འོ་དེ་འདྲ་བྱས་ནས་ནི། ད་གལ་སྲིད་ཁྱེད་རང་གི་ཕ་ཇོ་དེ་གཉེན་བརྩི་གི་ཡོད་ན། ཨ་ནི་ནོར་འཁྲུལ་བྱས་ན་བྱེད་ཀྱི་འདུག་ད། ཨ་ནི་ཡོ་བསྲང་བྱས་ད། ཨ་ནི་ཕ་ཇོ་དེ་ནས་ཕ་ཇོ་དེ་ལ་ནས་ནུས་པ་ཆེ་ཐོན་གྱི་རེད། ག་རེ་བྱས་ལབ་དུས་ཙམ་པ་ད་དེ་ངའི་དགའ་སའི་མི་ཅིག་ལབ་ཀྱི་འདུག་ལབ་བྱས། ཨ་ནི་ཁོ་རང་ཚོ་ཡིན་ནས་དཔྱད་པ་བྱེད། ཨ་ནི་རྗེས་ལ་ཨ་ནི་འདི་བྱེད་མདོག་ཁ་པོ་རེད་བ། ག་ལབ་དགོས་རེད། ཡར་རྒྱས་བཏང་མདོག་ཁ་པོ་རེད། ག་རེ་བྱས་ལབ་དུས་ཙམ་པ་ད་མི་ཕྱི་ལོགས་མི་ཅིག་ལབ་ནི་སོ་སོ་མ་དགའ་སའི་མི་ཅིག་ལ་ཁོ་ད་ག་བཤད་ས་རེད། ང་བཤད་བཞག་རེད། ང་ལ་དགའ་གི་ཡོད་མ་རེད། འོ་དེ་གི་རེད་ལབ་ཀྱི་ར་ལམ་སང་། བྱས་ཙང་ད་སོ་སོའི་གཉེན་དེ་ཚོས་ལབ་པ་ཡིན་ན་འདི་ནུས་པ་ཆེ་ཡོད་རེད། འདྲ་འདྲ་བོ་ཡིན་ན་ད་ང་ཚོ་ཞེ་སྡང་དང་གཏི་མུག་ང་རྒྱལ་སོགས་ཀྱིས་བཏུམས་བཞག་ཡོད་ཙང་ནི་ཕ་ཇོ་དེ་ཡག་པོ་ཞིག་བྱས་པ་མཐོང་ནས་ང་ཚོ་དགའ་གི་མ་རེད། ཨ་ནི་མི་དེ་ཚོས་མི་དེ་སེམས་པ་བཟང་པོ་ཡོད་རེད། ད་ལས་ཀ་ཡག་པོ་བྱེད་ཀྱི་རེད། མི་ལ་རོགས་པ་ཡག་པོ་བྱེད་ཀྱི་རེད། ད་ག་ཚོད་འཁྲབ་བཞག་རེད། ཡོད་མ་རེད། དངོས་གནས་ད་ཉི་མ་ང་ཚོ་ཤི་ཚར་རེད། དེ་འདྲ་དེ་འདྲ་རེད་ལ་ལ་ལ། ད་མང་པོ་ལབ་ཡོད་རེད། དེ་འདྲ་ལ་སོགས་པ་ཡོད་ར། འོ་དེ་གིས་ད་ང་ཚོ་མི་ཚེ་ནང་ལོགས་ལ་བླང་བྱ་ག་རེ་ཡིན། སྤང་བྱ་ག་རེ་ཡིན། འདི་གས་དེ་ག་རེ་ག་རེ་དོར་དགོས་ཡོད། ག་རེ་སྤང་དགོས་ཡོད། ག་རེ་བླང་དགོས་ཡོད། དེ་ཚོ་ཨ་ནི་ང་ཚོ་མི་ཚེ་ནང་ལོགས་གལ་ཆེན་པོ་རེད། བྱས་ཙང་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས།